སི་མ་ལིང་གས་སྟག་སྣ་རྫོང་འཕན་ཡུལ་རིག་པའི་འབྱུང་གནས་ཟེར་དེ་དངོས་གནས་མིང་དོན་མཚུངས་པ་རང་རེད་ཤག་རེད་དང་ཨ་རྒྱ་ལགས། རེད་ཤག་ད་ཁ་སང་ཡིན་ན་ང་ཚོས་འཕན་ཡུལ་གྱི་ལྷ་མོའི་སྐོར་དེ་ངོ་སྤྲོད་རགས་ཙམ་ཞུས་ཡོད་རེད། དེ་རིང་མིན་ན་ང་ཚོ་ནཱ་ལེནྡྲ་དགོན་པ་སླེབས་ཡོད། ལ་འདི་ནས་རྫོང་རང་ནས་ཡོང་དུས་མ་ག་ཚོད་འགོར་འདུག་རྫོང་རང་ནས་དེ་བར་དུ་སྐར་མ་20་ཙམ་ཞིག་འགོར་མེད་འགྲོ། ཞེ་པོ་ར་འགོར་མི་འདུག་ཞུས་ཙང་དངོས་གནས་ཡུལ་ལྗོངས་སྙིང་རྗེ་མོ་ཞེ་དྲག་འདུག་རྒན་ལགས་ཀྱིས་པར་སྙིང་རྗེ་མོ་འདི་བསྐྱོན་སོང་། རྒྱབ་ལོགས་ལ་ཡ་རྣམ་ལྷན་རྒྱས་ལ་ཡ་མཉམ་སྤྱོད་ཞུ་ཆོག་ཅིག་ད་ང་ཚོ་དེ་རིང་འདིར་ཡོང་ཡག་གི་དམིགས་ཡུལ་གཙོ་བོ་དེ་མིན་ན་ང་ཚོ་ནཱ་ལེནྡྲ་དགོན་པའི་མཁན་པོ་ཁོང་ཡིན་མིན་ན་གཅིག་ནས་རྒྱལ་གཅེས་ཆོས་གཅེས་ཀྱི་མི་སྣ་ཞིག་ཡིན་པ་མ་ཟད། ད་ནང་བཞིན་གྱི་ལ་ལྗོངས་རིམ་པའི་རེད་པས། ལྗོངས་རིམ་པའི་ཡིག་གཟུགས་མཁས་པའི་མཐུན་ཚོགས། ད་ག་ནང་བཞིན་ད་འཕན་པོའི་རིག་གནས་ཀྱི་ཧར་གཞས་ཡིན་ནའི་རེད། སྒོར་གཞས་ཡིན་ནའི་རེད། ཚང་མ་ལོག་ག་སོ་རེད་ད། བསྡུ་རུབ་གནང་མཁན། རྒན་ལགས་ཁོང་དངོས་གནས་དཔེ་སོང་ཕྱག་ལས་དཔེ་མི་སྲིད་ཡག་པོ་གནང་མཁན་དེ་རེད་ཤག་རེད་དོ། རེད་ཤག་ཁོ་རང་གིས་ད་དུང་དེ་གའི་ཆ་ཚང་ལོ་བསྡུ་རུབ་གནང་བྱས་བྱས་དེབ་ཞིག་བཏོན་ཡོད་རེད་གསུངས་རེད་པ་རྒན་ལགས། རེད། ད་དེ་རིང་ང་ཚོ་འདིར་ཡོང་ཡག་དམིགས་ཡུལ་གཙོ་བོ་དེ་མིན་ན་ཁོ་རང་གི་ཡིག་གཟུགས་སྐོར་ལ་ཡ་བཅར་འདྲི་ཞུ་ཡ་ཡིན་རེད་པ། ཡིན་ད་ཡིག་གཟུགས། ད་ང་ཚོ་དགོན་པའི་ཁོར་ཡུག་ཞལ་ངོ་ནས་སྐྱིད་པོ་ཞིག་འདུག་རེད། ད་ད་ལྟ་ནམ་དུས་འདི་ག་ཚད་ལ་ཡ་ད་དེ་ཡ་སེར་པོ་བྱས་ཅིག་ཞུ་བ་རེད། ད་དགོན་པའི་མིང་དེ་ནཱ་ལེནྡྲ་ཟེར་རེད། ནཱ་ལེནྡྲ་ཟེར་ག་འདྲ་ཐོབ་ཡིན་ན་ཐོབ་ཚུལ་རེད། ནཱ་ལེནྡྲ་ཟེར་ད་དེ་རེད། རྒྱ་གར་ལ་ཡ་ད་ལྟ་རྒྱ་གར་ནཱ་ལེནྡྲ་ཟེར་ཅིག་ཡོད་རེད་བ། ད་དེ་སྐབས་དེ་དུས་ཀྱི་ད་རྒྱ་གར་གྱི་པཎྜི་ཏ་དེ་ཚོ་ཚང་མ་ད་བྱོན་ས་དེ་རེད་པ། ད་དེ་མཁས་པའི་འབྱུང་གནས་ཟེར་ཡ་ཅིག་རེད། ལགས་སེ། བཤད་སྒྲུབ་རྒྱུན་གྱི་འབྱུང་གནས་ཟེར་ད་ནཱ་ལེནྡྲ་ཟེར། ནཱ་ལེནྡྲ་ཟེར། རྒྱ་ཡིག་འདུག་སེ་བྲིས་ཀྱི་རེད། བོད་ཡིག་ནཱ་ལེནྡྲ་ཟེར་འདུག་སེ་རེད། དེ་ཚོའི་ཁ་ཐུག་ལ་བསྒྱུར་བ་ཡིན་ན་རྒྱུན་གྱི་དབང་པོ་ཟེར་གྱི་རེད། རྒྱུན་གྱི་དབང་པོ། བཤད་སྒྲུབ་ཀྱི་རྒྱུན། ཆོས་ལྡན་དབང་པོ་ཟེར་དེ་འདྲས་ཟེར་ཡག་འདྲ་ཅིག་རེད། ལགས་སེ། བསྟི་གནས་ཁང་གི་ཐོན་རྫས་ཤོག་ཕོར་ཡིན། གངས་ལྗོངས་འཕན་ཡུལ་རིག་གནས་འཕེལ་རྒྱས་ཚད་ཡོད་སྤྱི་གཉེར་ཁང་གི་ཤོག་ཕོར། ད་དེ་ཤོག་ཕོར་བཟོ་ཡ་དེ་རྒྱུ་མཚན་གཙོ་བོ་རེད་དེ། ད་དེའི་སྒང་ལ་ཡ་ད་ངས་དེ་འཕན་ཡུལ་རིག་པའི་འབྱུང་གནས་ཟེར་བྱས་ཡི་གེ་ཅིག་བྲིས་ཡོད་རེད། ད་དེ་ཡི་གེ་དེ་ད་དུས་རྒྱུན་ང་རང་ཚོས་ཡི་གེ་སྦྱང་ཡ་དེ་ད་དངོས་སུ་རང་བེད་སྤྱོད་སྒང་ལ་བཏང་དགོས་འདུག་པ། བེད་སྤྱོད་སྒང་ལ་བཏང་པ་ཡིན་ན་ཨ་ནི་ཁོ་དངོས་སུ་རང་སྦྱངས་པའི་གོ་ཆོད་རེད་ལ། ཨ་ནི་ཡི་གེ་དེ་རང་གི་རིག་གནས་དེ་ཁོ་རང་རྒྱུན་འཛིན་ཐུབ་ཡ་ལ་བེད་སྤྱོད་དེ་ད་རྒྱུན་འཛིན་ཡག་ཤོས་ཡིན་གསུངས་པ་དེ་དངོས་གནས་རེད་ཤག་སི་མོ་ལིང་གི་དུས་རྒྱུན་འཚོ་བའི་ནང་ལོགས་ལ་ཡ་ཤོག་ཆག་ལ་ཡ་དབྱེ་བ་ག་ཚོད་ཡོད་མེད་རྣམ་ལྷན་རྒྱས་ཚོས་མཁྱེན་གྱི་ཡོད་པས། ཕལ་ཆེར་རྒན་བློ་གསལ་ལགས་མཁྱེན་གྱི་མེད་འགྲོ། ང་ཚོ་མཉམ་དུ་བཀའ་འདྲི་གནང་ག་ཐད་དུ། རྒན་ལགས། རྒན་ལགས་ཀྱིས་དུས་རྒྱུན་འཚོ་བའི་ནང་ལོགས་ལ་ཡ་ཤོག་ཆག་ལ་ཡ་དབྱེ་བ་ག་ཚོད་ཡོད་མེད་མཁྱེན་གྱི་ཡོད་པས། ད་དེ་འབྲེལ་བ་ཞིག་འདུག་པ། དེ་ཞེ་དྲག་ཧ་གོ་མི་འདུག་ཕལ་ཆེར་ང་རང་དེ་བཞིན་གཉེན་སྒྲིག་བྱས་འདྲ་དང་། དེ་འཁྲུངས་སྐར་ཟེར་འདྲ། ད་ག་ནང་བཞིན་ཨ་ནི་ནམ་རྒྱུན་ང་ཚོས་མཆོད་མེ་ཞལ་འདེབས། ད་འོ་ད་ག་ཙམ་མི་འདུག་ཞེ་དྲག་ཧ་གོ་མ་སོང་། ད་རྒན་ལགས་དེའི་མཚན་མེད་ཟེར་འདུག་བ། རེད་པས། དངོས་གནས་མང་པོ་ཞིག་ཡོད་ས་རེད། ན་ནིང་མཉམ་པོ་རྒན་ཁབ་ཆེན་ལ་ཡ་བཀའ་འདྲི་གནང་ག་ཐད་ཀྱི། འོ་རེད། ཐད་དུ། རྒན་ལགས། ང་ཚོ་ཤོག་ཆག་ལ་ཡ་དབྱེ་བ་མང་པོ་ཅིག་ཡོད་གསུངས་པ། དབྱེ་བ་ག་ཚོད་ཟིན་ན། ཤོག་ཆག་ལ་སྤྱིར་བཏང་རྒྱུན་ལྡན་དེ་བ་ད་བེད་སྤྱོད་བཏང་ཡང་ད་ཤོག་ཆག་ད་སོ་སོའི་ཕ་གིའི་བེད་སྤྱོད་བཏང་སའི་ཡུལ་མི་འདྲ་བ་མང་པོ་བྱས་བྱས་ལ་ཡ་ཤོག་ཆག་རིགས་མང་པོ་ཞེ་པོ་ཡོད་ས་རེད། ཡིན་ནའི་ལས་ད་དེ་ཚོ་ཚང་མ་དེ་འདྲའི་ད་དེ་ལ་བསྟུན་བྱས་ལ་དེ་འདྲའི་བསྐྲུན་བྱས་དེ་འདྲ་བཟོ་བྱུང་ན་དེ་ནས་མང་པོ་ཞེ་པོ་ཆགས་ཀྱི་རེད་བ། ད་དེ་ཡང་དུས་རྒྱུན་སྤྱོད་སྒོ་ཆེ་བའི་རིགས་ཁག་ཅིག་ད་ང་ཚོས་དེ་འདྲས་བཟོས་ཡོད་རེད། མེད་ཟེར། ད་ནི་བྱས་ཙང་འདུག་སེ་བར་དུ་དེ། ད་ལྟ་དེ་ང་ཚོས་དེ་བཟོས་པ་དེ་ཡང་ད་11་རེད་བ། རེད། དེ་ག་རེ་ན་མཆོད་སྤྲིན་ཞལ་འདེབས། ད་དེ་དེ་རེད། དུས་རྒྱུན་ད་མཆོད་མེ་ཞལ་འདེབས་ད་རྒྱུན་ང་ཚོ་རང་ཅིག་ན་ཚ་དེ་འདྲས་ལ་ཡ་ཅིག་དང་ད་རུང་ད་མི་ཚེ་འདས་དེ་འདྲས་ཞག་གསུམ་སྐབས་ལ་ཁེལ་དུས་ང་ཚོ་མཆོད་མེ་ཞལ་འདེབས་ཟེར་ཡ་དེ་ཁེལ་གྱི་ཡོད་པ། ད་དེ་ཚེ་འདས་ལ་སྤྱོད་སྒོ་བྱེད་ཡ་ར་མ་ཅིག་རེད། ད་དེ་བྱས་ད་མཆོད་སྤྲིན་ཞལ་འདེབས་ཟེར་ཡང་ང་རང་ཚོ་ཚེ་འདས་མ་ཡིན་པའི་ཡང་ཅིག་དེ་འདྲས་ཅིག་ཡོད་རེད་བ། དུས་རྒྱུན་དེ་བ་ཅིག་ད་མཆོད་འབུལ་བྱེད་ཡ་རྟེན་ལ་ཡ་ཕུལ་ཡ་གི་ད་ཡོང་བ་དེ་འདྲས་ད་ཤོག་ཆག་དེ་འདྲས་ཡོང་བ་དེ་འདྲས་སྒང་ལ་ཡ་གི་ཤོད་ད་ན་མཆོད་སྤྲིན་ཞལ་འདེབས་བྱེད། དེ་ལ་ཡ་མཆོད་མེ་ཞལ་འདེབས་རང་མེད་པ་བྱེད། འོ་དེ་འདྲས་སུ་རེད་ཅིག་ད་དེ་འདྲས་ཡོད་པ་རེད་ཅིག་རེད་བ། ད་དུང་ཕོ་ང་རང་ནམ་རྒྱུན་མཐོང་མྱོང་མེད་ཡོད་རེད་ཁ་ཤས། ད་དེ་ཡང་དེ་ད་དུས་རྒྱུན་སྤྱོད་སྒོ་ཆེ་ཤོས་ཀྱི་དགའ་སྐྱེལ་གྱི། དགའ་སྐྱེལ། དགའ་སྐྱེལ་དེ་ད་ཕྲུ་གུ་སློབ་གྲྭ་དེ་དེང་སང་དེ་སྤྱི་ཚོགས་ཆེན་མོ་ད་གསར་པ་རེད་མ་ཟེར་བ། འོ་དེ་རེད། དེ་བྱས་དེ་ནི་དེ་ལ་དགའ་སྐྱེལ་གྱི་དེ་དགའ་སྐྱེལ་རང་རེད། དགའ་སྐྱེལ་སྐབས་ལ་འཁྱེར་ཡ་བྱེད། དེ་ནི་དེ་ཡང་གཉེན་སྟོན་ཟེར་དུས་ལ་ཡང་ད་དུས་རྒྱུན་ང་རང་ཚོ་ཆང་སའི་རྟེན་འབྲེལ་དེ་འདྲའི་སྐབས་ལ་དེ་གཉེན་སྟོན་ཟེར། གཉེན་སྒྲིག་གི་སྟོན་མོ། དེ་ནི་འཁྲུངས་གཞིས་རྟེན་འབྲེལ་ཟེར་ན་དེ་དེ་རེད། ག་རེ་བསྐང་གསོལ་དེ་འདྲ་ལ་ཡང་ ཁང་སུལ་ལ་ཡ། ཁང་སུལ་ལ་ཡ་འཁྲུངས་གཞིས་དེ་འདྲ། དེ་འཁྲུངས་སྐར་གྱི་ཆེད། དེ་རེད་པ། ཕྲུ་གུ་འཁྲུངས་སྐར་ད་ཁྱེད་ནི་ཙ་དེ་ཡ། སྙུང་གསོས། སྙུང་གསོས། འོ་དེ་རེད། ད་དེ་སྙུང་གསོས་ཟེར་དེ། དེ་རེད་ད། དུས་རྒྱུན་ང་རང་ཚོ་ནད་སྐོར་རྒྱག་དུས་ལ་ཡ་ད་ཡང་ཤོག་ཆག་ཅིག་འཁྱེར་གྱི་ཡོད་པ། ནད་པ་འཚམས་འདྲིའི་དངུལ་ཅིག་སྤྲད་ཀྱི་ཡོད་པ། དེའི་དངུལ་མང་པོ་རང་མང་པོ་ཅིག་བྱས་ཡང་ཤོག་ཆག་ནང་ལ་བླུགས་བྱས་སྤྲད་ཡ་དེ་ལ་ཡ། ད་དེ་རྟེན་འབྲེལ་མཚོན་བྱེད་ཟེར་གྱི་བཞག་འགྲིག་མ་རེད་པ། འདི་དེ་ཡང་མཆོད་མེ་ཞལ་འདོན་དཀར་པོ་དེ་འདྲ་འཁྱེར་ནས་འགྲིག་མ་རེད་པ། ད་དེ་ཡང་སྙུང་གསོས་དོན་ཟེར་བྱས་ལ་ཡ་ཤོག་ཆག་དེ་འདྲ་རྒྱབ་བྱས་སྤྲོད་ཡ་དེ་ད་ནད་སྐོར་རྒྱག་དུས་ཀྱི་ཡ་དེ་རེད། དེ་གཞན་མའི་དེ་ཚོ་ད། དེའི་སྒང་ལ་ཡང་བྲིས་གནང་རྒྱུ་ཡིག་གཟུགས་དེ་རྒན་ལགས་ཀྱིས་བྲིས་གནང་རྒྱུ་རེད། རེད་རེད། ད་དེ་གས་དེ་དུས་རྒྱུན་ད་ང་རང་ཡི་གེ་ཅིག་སྦྱང་གི་ཡོད་རེད། ཡི་གེ་སྦྱང་ཡག་དེ་དེ་ད་བེད་སྤྱོད་བཏང་ཡག་གི་ཆེད་དུ་སྦྱང་གི་ཡོད་རེད་པ། རེད་རེད། དེ་བྱས་གཅིག་ནས་དེ་རེད། གཉིས་ནས་དེ་གས་དེ་ད་ལྟ་ཅིག་ཤོག་ཆག་དེང་སང་སྤྱི་ཚོགས་སྒང་ལ་ཡོད་བསྡད་པ་དེ་ཚོ་ཡིན་ན་ཅིག་ཁ་དོག་དེ་ཚོ་དམར་པོ་བྱས་ཡི་གེ་དེ་ཚོ་དག་ཚིག་དང་དོད་མེད་པ་དེ་འདྲ་མང་པོ་ཅིག་འདུག་པ། རེད་རེད། ད་དེ་སོ་སོས་ཅིག་ཤེས་པ་རེད། དེ་ཚོ་ཚུར་ཅིག་བཅོས་སྒྲིག་རང་མ་བྱེད་ཡག་ཅིག་ད་དེ་སོ་སོས་སྦྱངས་པ་དེ་བེད་སྤྱོད་བཏང་བྱས་བྱེད་ཡག་དེ། གཅིག་ནས་སོ་སོས་སྦྱངས་པ་དེ་དེ་སྲོལ་རྒྱུན་རིག་གནས་དེ་རྒྱུན་འཛིན་དེ་ཁོ་བེད་སྤྱོད་བཏང་བྱས་རྒྱུན་འཛིན་བྱེད་དགོས་འདུག་པ། རྒྱུན་འཛིན་ཡག་ཤོས་དེ་བེད་སྤྱོད་རེད་ཤག་དེ་འདྲས་བྱས། ཨ་ནི་གཉིས་ནས་དེ་ཚོ་ཁོ་ད་ཡི་གེ་ཡག་པོ་རེ་བྱུང་བ་ཡིན་ན་ཁོ་ལ་བལྟས་བྱས་གཞན་དག་ཅིག་དེ་སྦྱང་འདོད་ཀྱི་བསམ་པ་ཅིག་སླེབས་པ་ཡིན་ནའི་དེའི་ཁོ་ཞོར་ལ་ཡག་པོ་ནུས་པ་ཞིག་ཐོན་པ་རེད་པ། རེད་ཟེར་བ་ཡིན། དེ་ལ་ཤོག་ཆག་མིང་ཐོགས་ཡ་དེ་རྒྱུ་མཚན་ཞིག་ག་རེད། དེ་རེད། ད་ལྟ་ང་ཚོས་དེ་ཡིག་ཁུག་གི་རྣམ་པ་བཟོས་ཡོད་རེད་པ། དེ་དེང་སང་སྤྱི་ཚོགས་སྒང་དེ་ཚོ་ཡིན་ན་བཟོ་ལྟ་ཡིག་ཁོ་ཡིག་ཁུག་བྱས་དེ་ནི་ཚོས་གཞི་དེ་མང་པོ་བྱས་དུས་ད་ཁུག་མ་ལབ། ཨ་ནི་ད་ལྟ་རྒྱ་སྐད་རྒྱབ་བྱས་红包红包ཟེར་གྱི་འདུག་པ། དེ་བྱས་ད་དེ་ང་རང་ཚོའི་ཤོག་ཆག་ལབ་དུས་དེ་འདྲས་ཅིག་རེད། སྔོན་མའི་སྲོལ་རྒྱུན་གྱི་ཤོག་ཆག་དེ་ཤོག་ཆག་མིང་ལ་ཤོག་ཆག་ཟེར་གྱི་ཡོད་རེད་ལ་ཁོ་རང་རང་བཟོ་ལྟ་དེ་དེ་འདྲས་ཤོག་ཆག་རྒྱག་པ་ད་དངོས་པོ་ཅིག་ཤོག་ཆག་ནང་ལ་བྲིས་པ་ནང་བཞིན་རེད། ད་དེའི་ནང་ལ་ཡ་སྔོན་མ་ཡིན་ན་འདིའི་ནང་ལ་ཡ་དངུལ་སྲང་དང་ཀྲམ་དང་ད་དེ་འདྲས་བླུགས་བྱས་ཤོག་ཆག་རྒྱག་དགོས་རེད་པ། དེ་འདྲས་བྱས་དེ་འདུག་སེ་བཟོས་རེད། འདི་འདུག་སེ་བྱས་ལ་ཡ་དེ་ཁོ་རའི་ལྟེབ་ཁ་དེ་ཚོ་འདུག་སེ་ཆ་ཚང་དེ་འདྲས་ཁོ་རའི་ཡང་ལྟེབ་སྟངས་གཅིག་ཡོད་རེད། དེ་ཚོ་དེའི་ཟུར་དེ་བ་ཤོ་བལྟས་པ་དེ་འདྲས་བྱས་ན་ཡང་རྟེན་འབྲེལ་འཆུག་འགྲོ་དེ་མེད་ཡོད། དེ་བས་ཡི་གེ་དུས་བཞག་ན་འགྲིག་མ་རེད། ཁོ་དེ་འདྲས་བྱས་བྱས་རྗེས་མ་ཁ་ཕྱེ་དུས་འདུག་སེ་འཐེན་ཆོག་ཆོག་བྱས་སོང་། དེ་འདྲས་བྱས་ཁོ་བཟོ་ལྟ་ཤོག་ཆག་རེད་ལ་མིང་ལ་ཤོག་ཆག་ཟེར། ད་ནང་ཆེན་གྱི་ཤོག་ཆག་སྤྲད་སོང་ངས་ཤོག་ཆག་སྡུག་གས་ཟ་ཅིག་རེད། ད་སྲོལ་རྒྱུན་གྱི་བྱས་ན་ད་དེ་ལམ་སང་དངུལ་སྤྲད་སོང་ངས་ཟེར་སྐད་ཆ་མར་འདོན་རྒྱབ་པ་དེ་འདྲས་ཡོད་མ་རེད། འོ་དེ་ད་དེང་སང་དེ་ད་དེ་འདྲས་ཀྱི་སྐུ་པར་སྐྲུན་བྱེད་ཡག་དང་དེ་འདྲའི་སྐུ་བཟོ་ཡག་གི་སྟབས་བདེ་པོ་ཡོད་ཙང་ད་ཁོ་ཁུག་མ་བཟོས་བཞག་པ། འོ་དེ་ད་དེའི་བཟོ་ལྟ་དེ་ཡང་དེ་འདྲའི་ཟེར་བྱས་རེད་ཡ། སྔོན་མའི་སྲོལ་རྒྱུན་གྱི་ཤོག་ཆག་དེ་རྣམ་པ་དེ་རང་དེ་ཁོའི་སེམས་ནང་མར་བླུགས་བཞག་མ་རེད། དེ་འདུག་སེ་བྱས་ད་དེ་སྦྱར་ཡག་དེ་ཚོ་ནི་འདིའི་སྒང་ཆ་ཚང་ལ་ཡང་ཁོ་རའི་སྦྱར་རྩི་དེ་ཡོད་རེད། དེ་ཚོའི་རློན་པ་བཟོས་བྱས་འདུག་སེ་སྦྱར་བཞག་ན་ཁ་ཆ་ཚང་བྱས་དེ་འདྲས། དེའི་སྒང་ལ་ཡིན་ནའི་སོ་སོའི་ཅིག་མིང་བྲིས་ས་དང་ལས་ཁུངས་ཚན་པ་དེ་ཚོ་དེ་བྲིས་ན་གཞན་དག་དང་ནོར་གི་མ་རེད་པ། འོ་དེ་འདྲས་ཁྱད་ཆོས་བྱས་ད་དེ་ང་ཚོའི་ད་ལྟའི་སྤྱི་ཚོགས་ལ་དགོས་མཁོ་ཡོད་པ་དེ་དེ་ཨ་ནི་སོ་སོའི་སྦྱངས་བཞག་པའི་ཡི་གེ་དེ་དེ་བེད་སྤྱོད་བཏང་ཅིག་དེ་འདྲས་ཅིག་ད་ལྟ་ཁྲོམ་རར་མཁོ་འདོན་བྱས་དེ་ང་ཚོའི་སྤྱི་གཉེར་ཁང་གི་མིང་ཐོག་ནས་དེ་འདྲས་ཅིག་བཙོང་གི་ཡོད་རེད། ལགས་སོ། དེ་ལ་ཁྱེད་ནས་ཤོག་ཆག་ལམ་སྣ་མང་པོ། ང་དེ་ཚོ་མ་གཞི་བྱས་ན་ཁོ་ག་རེ་དོན་དག་ཆུང་ཆུང་ཟེར་དེ་འདྲས་ཅིག་རེད་ལ་ཡིན་ཡང་ཁོ་གལ་ཆེན་པོ་རེད་འདུག་ག་ཤེས་ནས་ཤེས་དགོས་ཡ་དེ་ཚོ། གཉིས་ནས་དེ་ཚོའི་སྒང་ལ་ཡ་ང་རང་ཚོའི་མི་རིགས་དེ་གའི་སྲོལ་རྒྱུན་གྱི་རིག་གནས་ཅིག་དེ་དང་ཐིམ་དེ་ཡོད་རེད་པ། དེ་ང་ཚོ་གཞོན་སྐྱེས་ཚོས་དེ་ཤེས་དགོས་ཀྱི་ལ་ཁོའི་དེ་འགྲོ་སྟངས་འགྲོ་ལུགས་དེ་ཚོ་ཡང་སྲོལ་རྒྱུན་གྱི་གཞུང་དང་མཐུན་པ་ཅིག་བྱས་ན་དེ་འཚམ་པ་ཡོད་རེད་པ། འོ་དེ་འདྲ་ཅིག་བྱས། ལགས་སོ་ལགས། དེ་ལ་ང་རའི་གོ་ཐོས་ཅན་དཔེ་བཞག་ད། དེ་མཆོད་མེ་ཞལ་འདེབས་ལྟ་བུ། ཡིན་གོ་དེ་འགྲིག་གི་ཡོད་མ་རེད་ཟེར་ཟེར་གོ་བྱུང་། དེ་ག་འདྲས་ཟེར། དེ་འདྲས་གསུང་མཁན་འདུག་ག་འོ་དེ་འདྲས་བྱས་ཡང་དེ་འདྲས་ག་ནས་དེ་བ་ཡིག་ཐོག་ལ་ཕབ་པ་དེ་འདྲས་ཀྱི་དཔྱད་རྩོམ་དེ་འདྲས་ཡོང་གི་འདུག་ཡིན་ནའི་ལས་ད་ལྟ་ང་རང་ཚོའི་རྒྱུན་སྤྱོད་ཀྱི་ཡིག་རིགས་དེ་ཚོ་ཤོག་ཆག་དང་ཇི་ལྟར་གྱི་ཁ་ཡིག་རྒྱག་སྟངས་དང་དེ་ནས་རྒྱབ་ཏུ་བྲིས་སྟངས་དང་དེ་འདྲས་རྒྱུན་སྤྱོད་ཀྱི་ཡིག་རིགས་རྒྱུན་མཁོའི་ཡིག་རིགས་མང་པོ་ཅིག་དེ་བྲིས་སྟངས་ཀྱི་དེ་འདྲས་ཀྱི་དེ་གཞུང་གི་དེབ་ཅིག་ཡོད་རེད། དེའི་ནང་ལ་ཡིན་ན་དེ་ཚོ་ཚང་མ་དཔེ་དང་བཅས་པ་ཚོ་བྱས་ལ་ཡང་དེ་ཡིག་མགོ་ཡོད་པ་བྲིས་ཤག་དེ་ཡིག་མགོ་དེ་དགོས་དགོས་ཀྱི་རེད་བསམ་གི། དེ་ཡིག་གི་ནི་ནང་དོན་ལ་བལྟས་བྱས་ལ་ཡིག་མགོ་ཡོད་མེད་ཀྱི་སྐད་ཆ་བྱས་བྱས་ལ་དེ་ཚོ་ཡ་ཆེ་དགོས་ཡོད་ན་དེ་ནས་ང་རང་ཚོས་ཅིག་དངོས་བསྟན་གྱི་རིགས་ཀྱི་ཡི་གེ་བྲིས་ཡ་དེ་ཚོ་ལ་ཡ་ད་ལྟ་ཡང་མ་བྲིས་ཟེར་བྱས་ཅིག་ལབ་ཀྱི་ཡོད་རེད། དེ་འདྲའི་སྐད་ཅིག་འདུག་བ། འོ་དེ་བྱས་བྱས་དེ་འདྲས་ཀྱི་དེ་མ་རེད། ང་ཚོའི་དེ་དེ་ཡིག་མགོ་དེ་ག་རེ་ཟེར་ན་ལབ་ན་ཁོ་རའི་འདིའི་ཡི་གེ་ཡང་ལེགས་ཉེས་ག་རེ་བྲིས་དགོས་ཡོད་ནས་བཀྲ་ཤིས་པ་དང་མ་ཤིས་པ་ག་རེ་བྲིས་དགོས་ཡོད། དང་པོའི་ད་སྲོལ་རྒྱུན་གྱི་ང་རང་ཚོའི་བོད་ཡིག་དེ་ལ་ཡང་ཡིག་མགོ་ཅིག་ཡོད་རེད་བ། དེ་གི་ཡང་ཉེས་ག་བ་ཡིན་ནས་བྲིས་དགོས་ཀྱི་ཡོད་རེད། འོ་དེ་འདྲས་ཀྱི་ཟེར་བ་རེད། ད་ཤེས་སོང་ཞེ་པོ་ཤེས་སོང་། ཤེས་སོང་། དེ་ཤོག་ཆག་དེ་གང་ཆ་བཞག་པ་ན་སྙུང་གསོས་སྒོར་ཟེར་མ་བྲིས་བྱས་དོད་ཟེར་ཞིག་ཐོད་པ་རྒྱབ་དགོས་ཡ་ག་ན། དེ་དེ་རེད། དེ་ད་ན་རུ་དོད་དང་དོད་ཅིག་ཡོད་རེད་བ། ད་དེ་དེ་སྙུང་གསོས་ཀྱི་རྟེན་ར་མོ་སྙུང་གསོས་ཀྱི་ཚབ་ར་མོ། ད་དེ་ཡ་དེ་སྙུང་གསོས་མཚོན་ཡག་གི་ཆེད་དུ་ཡ་ད་དེ་གི་ཚབ་ར་མོ་དེ་དེ་ཡིན། ད་མཎྜལ་རྟེན་དོད་ཟེར་ར་དུས་རྒྱུན་ང་རང་ཚོས་དོད་དོད་ཟེར་ཡ་དེ་དེ་མང་པོ་ཡོད་རེད་བ། ད་དེ་དེའི་ཚབ་ཡིན། མང་ཇའི་དོད་ཟེར་གྱི་རེད། མང་ཇ་ཕུལ་ཡ་དེ་གའི་ད་ཚབ་ཙམ་ཡིན་ཟེར་གྱི་རེད། འོ་དེ་རྟེན་དོད། ཨ་ནི་མེ་གསོད་དོད། ད་ག་རེ་ནི་དུང་ཤེལ་རྟེན་དོད་ཟེར་གྱི་རེད། འོ་དེ་འདྲའི་དོད་དོད་ཅིག་མང་པོ་ཡོད་རེད་བ། འོ་དེ་དེ་ཟེར་གྱི་ཡོད་རེད། དགའ་སྐྱིད། དགའ་སྐྱིད་རྟེན་དོད། དགའ་སྐྱིད་རྟེན་འབྲེལ་དོད་ཡིན་ཟེར་གྱི་རེད། ད་དེ་ལ་ཡ་ད་ལྟ་གཉེན་སྟོན་རྟེན་འབྲེལ་ཟེར་གྱི་དེ་ད་ང་རང་ཚོའི་འཁྲུངས་ས་སྐྱོན་དོད་དེ་འདྲ། རྟེན་འབྲེལ། སྔོན་མ་ཡིན་ན་ནམ་དོད་དངུལ་སྲང་ཟེར་གྱི་རེད། ནམ་དོད་ཟེར། ན་བཟའ་ཉོ་ཡག་གི་དོད། དེ་ད་ན་བཟའ་ཉོ་ཆེད་ལ་ཡ་ད་ཨ་ནི་དངུལ་སྲང་དེ་རྒྱག་གི་ཡིན་ཟེར། ནམ་དོད་དངུལ་སྲང་ཟེར། ནམ་དོད་དངུལ་སྲང་། ཨོ་དེ་ཚོ་སྲོལ་རྒྱུན་གྱི་བྲིས་སྟངས་བྱས་ན་དེ་འདྲ་རེད། ལགས་སོ། ཧ་གོ་སོང་ངས། ཧ་གོ་སོང་། ད་ཚབ་ཀྱི་དོན་དག་རེད་བ། རེད། ལགས་སོ།